ཡོ། ད་བཀྲ་ཤིས་བདེ་ལེགས་རྣམ་པ་ལྷན་རྒྱས་ཚོ། ད་དེ་རིང་ང་ཚོ་གནས་སྐོར་ར་སྐོར་ཡ་ག་ཅིག་དུས་ཚོད་ཉིན་དང་པོ་དེ་ཆགས་ཀྱི་རེད། ང་སླེབས་ནི་ད་ཧབ་ཏ་གཅིག་འགྲོ་གི་འདུག་དེ་ལ། ཡིན་ནའི་ད་ཉིན་དང་པོ་དེ་ཆགས་ཀྱི་རེད། ང་ཚོ་དེ་རོགས་པ་དེ་ཚོ་དེ་སླེབས་བསྡད་རེད་དེ། དེ་སྦྱིན་བདག་ལགས་ག་ཅིག་ནང་མིའི་སྦྱིན་བདག་ལགས་ག་ཅིག་དེ་ག་རི་སྦག་སྦག་དེ། ད་ཁོང་ཚོ་དེ་ཅ་ལག་དེ་ཚོ་ཚང་མ་ཉོ་བ་འགྲོ་རེད། དེ་རིང་ཚང་མ་ད་གྲ་སྒྲིག་རེད་དེ། མི་པར་ཊི་ནར་དེ་ཚོ་དེ། Hi guys. How about? कैसा है? ठीक है ना भाई? དེ་ཅ་ལག་ཉོས། དེ་ཅ་ལག་ཚང་མ་ད་དེ་ཆགས་ས་རེད། ད་ང་ཚོ་དེ་ཝའིན་ཉོ་དགོས་ཚང་མ་ཉོས་ཚར་ཡིན། ད་རི་སྒང་ལ་ཁྱེར་ད་གནས་ག་ཅིག་གྲ་སྒྲིག་ཚང་མ། ཨོའེ། ཨོའེ། སར་པ་རའི་ཛི་དེ་ད། ད་དེ་མ་དེ་ཡོང་ཉོས་མེད་དེ། ད་དེ་གསེར་སྐྱེམས་སྐྱ་ཡ་རེད་ཤག་དེ་གུལ་ཀོས་དང་ཆུ་ལམ་དེ་ནས་རེད་ཤག་ད་སང་ཉིན་ཡང་ཆ་གཅིག་རེད། རེད་བ། ད་དེ་ནས་འགྲོ་ཡ་རེད་ད། སང་ཉིན་བསམ་སོང་། འོ་ནས་ད་ཅ་ལག་འདི་ཚོ་ད་ཧ་ལམ་ཉོས་ཚར་བ་འགྲོ་རེད། ཨ་ནས་ད་ག་ལེ་ག་ལེ་བྱས་ད་ག་ལེ་ག་ལེ་ད་གི་ད་གི་ཕྱིན། བྱ་ཁྱུང་སྐོར་ར་འགྲོ་ཡ་རེད་ལན་ད། བྱ་ཁྱུང་སྐོར་ར་འགྲོ་ཡ་རེད་ཤག་ལན་ད་ཁོང་ཚོ་སོང་། ཁྱེད་ནི་ཁྱོད་ཁྱེད་ནི་ཁྱོད། དཔེ་གལ་ཆེན་པོ་རེད། སྤྱིར་བཏང་ནས་ག་རུ་ཌ་ལ་ནི་བྱ་ཁྱུང་གི་གནས། ཀླུ་གནས། ཀླུ་ཡི་གནོད་པ་དང་སོགས་པ་དང་གནོད་པ་འདྲ་མིན་སྣ་ཚོགས་ཡོད་ར། འོ་འདི་ཚང་མ་ད་ཞི་ཐུབ་ཡས་དང་། དེ་ཚང་མ་དེ་ནི་ག་རུ་ཌ་གི་གནས་ཀྱི་དཔེ་ཕན་ཡོན་ཆེན་པོ་ཡོད་ས་རེད། ནི་ཚང་མ་གནས་དེ་སྐོར་ཐུབ་ན་དཔེ་ཡག་པོ་རེད། དེ་གནས་དེ་དེ་དང་མ་ཉམས་པ་གུ་རུ་རིན་པོ་ཆེ་གི་ད་དཔེ་ཁོ་རང་ད་བེ་ནི་པད་མ་བཀོད་ཀྱི་ཡུལ་ལ་གནས་དེ་ཡོད་རེད། རྣམ་པ་ལྷན་རྒྱས་ཚོ་བྱས་ཐུབ་ན་ཡག་པོ་རེད། ལྷག་པར་དུ་ནི་སྤྱིར་བཏང་ནས། ནང་ལ་དད་པ་དག་སྣང་ཡག་པོ་ཡིན་ན། སོ་སོའི་ངོས་ནས་བྱིན་རླབས་འཇུག་གི་རོ། དད་པ་དག་སྣང་མེད་ན་ཇི་མ་བྱིན་རླབས་དེ་དཀའ་ལས་ཁག་པོ་རོ། བླ་མའི་བྱིན་རླབས་འཇུག་ཡ་དེ་སོ་སོའི་ངོས་ནས་དད་པ་དག་སྣང་དགོས་རོ། དེ་དབང་གིས་ད་ལྟ་སྐོར་ར་སླེབས་བསྡད་ཡོད། ད་བྱ་ཁྱུང་ལ་ད་དེ་རེད། ད་རྣོ་རྡོ་ད་རྡོ་ཆགས་དེ་ད་ཕྱིས་སུ། སྔོན་མ་དེ་བས་ན་ད་བྱ་ཁྱུང་འཕུར་ནས། ད་ལོ་རྒྱུས་ནང་ལ་བཤད་པ་བྱས་ན་ད། སྔོན་མ་གུ་རུ་རིན་པོ་ཆེ་ད་བོད་ས་མཚམས་ད་དེ་ས་མཚམས་འཁེལ་གོ་རོ། ད་པད་མ་བཀོད་ཡུལ་ཚང་མ། དེ་ས་མཚམས་འཁེལ་ཡོང་དུས་ཨེ་ནི། གནས་དེ་དེ་རུ་ད། བྱ་ཁྱུང་དེ་རྡོ་ཆགས་དེ་ད། ཁྱུང་གི་ལོ་རྒྱུས་ད་རོབ་རོབ་ཙམ་བཤད་པ་བྱས་ན་ངས་སྔོན་མ་དེ་བས་ན་ད་བྱ་ཁྱུང་ལ་ཡིན་དེ། ཆ་ལུགས་ཆགས་སྟངས་དེ་ག་ནས་ཆགས་གོ་རེད་ཟེར་ན་ད་སོ་སོ་ནས། ད་སྔོན་མ་གནམ་ནས་ཕེབས་བྱ་ཁྱུང་ད་ལྟོས་བྱས་ནི་དེ་ལ་ཕེབས་ཡོང་དུས་ནི། སྤྱིར་བཏང་ཀློ་པ་དེ་ཚོས་གཟིམ་ཤག་ལ་ཡི་དོ་རྡོ་ཆགས་དགོས་རྒྱུ་མཚན་རི་ཟན་དེ་ག་རེ་ཟེར་ན་དེ། ཁ་གཤོང་རྒྱབ་རོ། ཁ་གཤོང་རྒྱབ་བྱས་ནི་གཟིམ་བྱས། དེའི་དབང་གིས་ནི་དེའི་དབང་གིས་དེ། ད་ཕྱིས་སུ་རྡོ་ཆགས་རེད་ཟེར་ནི་བྱིའུ་སྐད་རྒྱག་གོ་རེད་ཟེར་ར། མོ་མ་འགྲོ་སྔོན་ལ་བྱ་ཁྱུང་ཁོ་རང་མ་འགྲོ་སྔོན་ལ་སྐད་ཤུགས་རྒྱག་གོ་རེད། ཨོ་སྐད་ཤུགས་ཆེན་པོ་རྒྱག་ཡོད་ས། བྱིའུ་སྐད་རོ་རོ། བྱ་ཁྱུང་ལ་བྱིའུ་རང་རོ། ད་བྱིའུ་ཆེན་པོ་བྱ་ཆེན་ལ་ཡོད་རོ། ད་འོ་འདི་དབང་གིས་ད་ཁོ་རང་ཉིད་དེ་གཟིམ་བྱས་ནི་གཤོག་པ་གཏུབ་རེད་ལ་ཡོད་རོ། གཤོག་པ་གཏུབ་ནི་བྱས་ནི་བྱས་ནི་ད་གཤོག་པ་ཡང་མེད་པ་བཟོས་ནི་བྱེད་རོ། འདི་གང་ཡིན་ད་ལུང་པ་འདི་ལ་ཐེངས་མང་པོ་སླེབས་ཡིན་ཟེར། ཞིང་ཁ་ཡག་པོ་མ་ཆགས། མི་འདི་ཚོ་ནད་པ་ཆགས་ཡ་ལ་སོགས་པ་དང་ནི་བཀྲ་མི་ཤིས་པ་མང་པོ་བྱུང་འགྲོ། ནི་དེ་དབང་གིས་དེ་བྱ་ཁྱུང་དེ་བཀྲོངས་འདུག་བཀྲོངས་དུས་དེ་ལས་ཀྱི་ལས་ལ་བ་ལ་ཀ་རམ་ལ་ཡོད་རོ། དེ་དབང་གིས་དེ་ནས་རོ་ད་གནས་ཚུལ་འདྲ་མིན་སྣ་ཚོགས་བྱུང་ཡོང་དུས་ནི་གཞི་ནས་བཤགས་པ་ཕུལ་ལེགས་དོ། ད་ཀློ་པ་དེ་ཚོ་བཤགས་པ་བྱེད་སྟངས་ཤིག་མ་རོ། ད་ཁོང་ཚོ་ཡི་ལུགས་སྲོལ་བྱས་ནས་དམར་མཆོད་བྱས་ནས་དང་པོ་ནས་བྱ་དེ་མགོ་གཏུབ། བྱ་དེ་དང་ད་དེ་ཚང་མ་མགོ་གཏུབ་ནས་ནི་དེ་ནས་བཤགས་པ་ཕུལ་ལེགས་དོ། འདི་མི་གནས་འདི་དཔེ་རྩ་ཆེན་པོ་བྱེད་ཀྱི་རེད། སྤྱིར་བཏང་གནས་འདི་ད་གནས་འདི་ད་བཟོ་ལྟ་ད་དེ་ད་མཆོད་རྟེན་འདི་ཡོད་མ་རེད། ད་བཟོ་ལྟ་ཕོ་དང་མོ་གཉིས་ལ་ཡོད་རེད། ད་བྱ་ཁྱུང་ཨེ་ནས་འགྲོ་ཡོད་རེད། གཤོག་པ་དེ་རེད་ལེགས་དོ། ཨེ་ནི་ད་གཤོག་པ་བཅག་རེད་ལ་མཆོད་རྟེན་བཅག་རེད། སྔོན་མ་དེ་འདྲ་བོ་ཡོད་ས་རེད། ཨེ་ནི་རོ་རེད་ལེགས་དོ། གནས་སྟངས་དེ་ནི་རེད་ཤག་བྱ་ཁྱུང་། This is my partner. ནི་རོ་རེད། ད་བྱ་ཁྱུང་སྐོར་ར་སྐོར་ཐུབ་ན། གནས་བདེ་ཆེན་དད་པ་ཡོད་མཁན་འདི་ཚོ་ཡིན་ན་སྐོར་ར་སྐོར་ཐུབ་ན་དཔེ་ཡག་པོ་ཡོད་ས་རེད། ནི་རོ་རེད། དག་སྣང་ལ་ཡིན་འདི་ད་ལབ་ཤེས་མི་འདུག་དག་པའི་སྣང་བ་ལ་ཡིན་དེ། དཔེ་གལ་ཆེན་པོ་རེད། དག་སྣང་ཡག་པོ་ཡོད་ན་སོ་སོའི་ངོས་ནས་མོས་གུས་དང་དད་པ་ཡག་པོ་སྐྱེ་གི་རེད། དག་པའི་སྣང་བ་མེད་ན་དཀའ་ལས་ཁག་པོ་རེད། གསང་སྔགས་ཀྱི་ཆོས་དེ་དག་སྣང་རོ། དག་སྣང་ལ་རག་ལས་ཡོད་རེད། འོ་འདི་སོང་ཙང་། དེ་ནི་རེད། ད་དེ་རིང་ང་ཚོ་བསང་འགྲོ་བཏང་བྱས་ནས་དམིགས་བསལ་གྱི་ད་གནམ་གཤིས་ཡང་དེ་བསིལ་པོ་རོ་ཆགས་སོང་། ད་ནམ་རྒྱུན་ན་ཀྲུ་ཀྲིང་བ་ཕྱོགས་ལ་ཡིན་ན་དེ་ཚ་བ་ཡོད་རེད། ད་སྒང་དེ་ཡིན་ན་དེ་གྲང་མོ་ཡོད་རེད། ད་པན་ཌེམ་འདྲ་བོ་སོགས་པ་དང་། དེ་བི་ཀོ་ཊ་ལ་སོགས་པ་དང་ནི་བཀྲ་ཤིས་སྒང་ལ་སོགས་པ་ཚང་མ་དེ་ཚང་མ་གྲང་མོ་ཞིག་ཡོད་རེད། ཡ་ཕྱོགས་ཡོད་རོ། ད་ཀྲུ་ཀྲིང་དེ་དེ་རིང་གྲང་མོ་འདྲ་ཆགས་སོང་། རླངས་པ་བསིལ་པོ་ཅིག་བརྒྱབ་ཡག་པོ་འདུག་ད་དེ་ནས་ད་གནས་གཅིག་ཡོད་རེད། ཕག་མོ་གི་བང་ག་ཡོད་རེད། ཕག་མོ། རྡོ་རྗེ་ཕག་མོའི་བང་ག་བང་ག་དེ་དེ་ལ་ཆུ་ཐོན་ཆོག་འགྲོ་གི་རེད། དེ་ནས་ཡང་གསང་ཆུ་ཡང་དེ་ཆུ་ནས་འབབ་དགོས་རེད། ད་མི་འདི་ཚོ་གནས་སྐོར་ར་སྐོར་དུས་ཇ་དང་ཞོ་ལ་ཆུ་གནས་ཆུ་དེ་ལ་ལེན་ག་འགྲོ་གི་རེད། ཨེ་འདི་འགྲོ་རེད། ད་དེ་ད་གནས་པ་ད་ཐབས་སྐྱོ་ཅིག་ལ་གནས་པ་ད་གནས་ཁོང་ཚོ་ཡི་ད་སློབ་པ་འདི་ཚོས་དེ་ཀླ་ཀློ་འདི་ཚོས་དེ་འདི་ཚོ་རང་ད་སློབ་པ་འདི་ཚོ་བསམ་བཏང་མ་ཤེས། ད་དེ་གནས་དེ་སོ་སོ་ཡིན་ལབ་དགོས་རེད། དངོས་གནས་བརྩིས་ན་གི་བདག་པོ་དེ་ག་རེ་བྱ་བ་ཟེར་ན་ད་ང་ཚོའི་བོད་པ་ཉི་མ་བོད་རང་བཙན་མ་ཤོར་སྔོན་ནས་སླེབས་རྒྱུ་མང་པོ་འདུག་གཏེར་སྟོན་གྱི་ལུང་བསྟན་གྱི་ལའང་ད་བོད་རང་བཙན་མ་ཤོར་སྔོན་ད་བོད་ཀྱི་ས་ཆ་རང་རེད་ཤག་ཉི་མ་དེ་ནས་བོད་ལ་ཁྲལ་མང་པོ་ཟེར། ཁྲལ་མང་པོ་སྤྲད། ད་ས་ཆ་དེ་ལ་ཁྲལ་མང་པོ་སྤྲད་དོ། ཁྲལ་སྤྲད་དུས་ཊམ་ཀ་དེ་ཚོ་ཡང་ཐོན་ཡོད་ལེགས། ད་ང་ཚོ་ས་བུ་འདྲ་བ་ཡིན་ན། སྤྱིར་བཏང་ས་ཆ་དེ་ཚང་མ་དེ་རེད། ང་ཚོའི་བོད་པ་རང་གི་ད་བོད་རང་བཙན་མ་ཤོར་སྔོན་ལ་སླེབས་རྒྱུ་མང་པོ་ཡོད་རེད། ནི་སྤྱིར་བཏང་ཤི་མོང་པ་དང་སོག་པ་མང་པོ་ཡོད་རེད། ད་དེ་ཚང་མ་དེ་ཚོ་ཚང་མ་དེ་དངོས་གནས་བྱས་ན་བོད་ལ་ཁྲལ་སྤྲད་དགོས་ལེགས་དོ། ཉི་མ་བོད་རང་བཙན་མ་ཤོར་ཁྲལ་སྤྲད་ནས་ཁོ་ཚོའི་ཊམ་ཀ་མི་ད་ལྟ་དེང་སང་གི་སློབ་པ་དེ་ཚོ་ཡིན་ན་བསམ་བློ་བཏང་ཤེས་དགོས། སྔར་གྱི་ལོ་རྒྱུས་ཧ་གོ་མ་རེད། ཧམ་ཆེན་དང་ཡིན་ནི་དབང་གིས་ཧམ་པའི་དབང་གིས་དེ་ངའི་ས་ཆ་རེད་ལབ་དགོས་རེད་མ་གཏོགས། དངོས་ཡོད་གནས་ཚུལ་ད་ལོ་རྒྱུས་ངོས་ནས་སྤྲད་ག་བྱས་ན། ཁོ་རང་ལོ་རྒྱུས་ངོས་ནས་འགྲོ་ག་བྱས་ན། དངོས་གནས་དེ་ས་ཆ་དེ་ག་རེ་བྱ་དགོས་ཟེར་ན་ང་ཚོ་བོད་ཀྱི་ས་ཆ་རང་རེད་ཤག་ཕྱིས་སུ་བོད་པ་མ་ཤོར་སྔོན་ལ་ཡོང་ཡིན་ཙང་བདག་པོ་དེ་ཁོང་ཚོ་ཆགས་བསྡད་ཡོད་རེད། ད་ང་ཚོ་དེ་ཀྲུ་ཀྲིང་ཁོ་རང་གི་ཆགས་ཡོད་རེད། ཤི་མོང་པ་ཁོང་ཚོའི་ཆགས་ཡོད་མ། ཤི་མོང་པ་ཁོང་ཚོ་དེ་ཁོ་རང་ཡོད་མ་རེད་དེ་ལ། ཡིན་ནའི་ཁོང་ཚོ་གི་ད་ལྟ་དེ་རྙོག་དྲ་དེ་ཆགས་དབང་གིས་དེ་ནས་ཡིན་ལ་ད་ཁོང་ཚོ་གི་དེ་ས་དེ་དེ་སྦྱར་བཞག་དོ། དེ་ཧམ་པ་ཧམ་པ་ལ་ཡི་དེ་ཌིག་ཊེ་ཊར་གི་ལས་ཀ་བྱེད་སྟངས་རེད་དེ། ཌིག་ཊེ་ཊར་ལ་ཡོད་རེད་དེ་མིང་ལ། འོན་ཏེ་རིམ་རྣམ་པ་ཟིན་གྱི་འདུག་རྒྱབ་སྐྱོར་ཡང་གང་མང་གནང་རོགས་བྱེད། ད་ལྷག་པར་དུ་དེང་སང་དེའི་དབང་གིས་ད་གནས་རི་བོ་ཏཱ་ལ་ལ་སོགས་པ་ཚང་མ་གི་ད་རྙོག་དྲ་ཆེན་པོ་བྱུང་སྟེ་ཡོད། ད་རི་བོ་ཏཱ་ལ་མེ་ར་བཏང་ཡ་ལ་སོགས་པ་ད་ནས་ཞུ་ཅིག་ད་ཀྲུ་ཀྲིང་ལ་རི་བོ་ཏཱ་ལ། རི་བོ་ཏཱ་ལ་ལ་སྤྱན་རས་གཟིགས་ཀྱི་གནས་རེད། སྤྱན་རས་གཟིགས་ཕོ་བྲང་རེད། ནི་སྤྱིར་བཏང་ལྟ་བའི་ལོ་རྒྱུས་ངོས་ནས་བཤད་པ་བྱས་ན་ད་ང་ཚོའི་ག་ཅི་ངའི་ཆ་དེ་བར་དེ་ནི་ཨོ་པ་གི་སློབ་པ་དང་ནི་ང་ཚོ་ཤི་མོང་པ་སློབ་པ་དེ་ཚོའི་ཧམ་ཆེན་ཧམ་ཆེན་ཧམ་པ་ནི་ངའི་ག་ཅི་རེད་ལ་ཡིན། དེ་རེད་རེད། དེ་ཁོང་ཚོ་གིས་དེ་འདྲ་རོགས་བྱེད་བསྡད་ཡོད་རེད། དེ་གང་ལ་ཁོང་ཚོས་བྱེད་དགོས་རྒྱུ་མཚན་དེ་ག་རེ་ཟེར་ན་ཁོང་ཚོ་ལ་སཔོ་ཊི་དེ་ཡང་དཔོན་པོ་དེ་ཚོ་མང་པོ་འདུག་མིང་འབོད་ན་ཡག་པོ་མི་འདུག་དེ་ནས་བཟུང་ཨེ་ནས་རེད། གནས་སྟངས་ཨེ་ནས་ཆགས་བསྡད་ཡོད། ད་ཀྲུ་ཀྲིང་ལ་ཐབས་སྐྱོ་པོ་ཡིན་ཕྱིན། གནས་དེ་དེ་ཤིང་ཏོག་དེ་ཚོ་མང་པོ་གཏུབ་འདུག་དེ་དབང་གིས་དེ་ཉམས་ཆག་དཔེ་མང་པོ་འགྲོ་ཤག་ཡ་ལགས་སོ། དེ་འགྲོ་བསྡད་ཤག་ཁྱེད་རང་ཕི་ལིང་ག་འདུག་ཕི་ལིང་ག་འདུག་ཕི་ལིང་ཧའོ་ཨ་བའུཊ་ཕི་ལིང་། གནས་ལ་ཡོང་ནས་ག་ནས་ཕི་ལིང་འགྲོ་བྱུང་སོང་ད། ཕི་ལིང་བསོད་བདེ་ཆེན་པོ། ད་གནས་མཇལ་ཏེ། ད་འདི་ལ་ཡོད་ད་གནས་མཇལ་ས་མ་རེད། རེད་རེད། ད་གནས་དེ་ད་ནི་ཞག་གནས་སྐོར་དེ་ནས་དེ་བ་ཀོ་ཊ། སང་ཉིན་དེ་བ་ཀོ་ཊ་ཕྱོགས་ལ་ད་ང་ཚོས་ཨེ་ནས་འགྲོ་ཡ་ཡིན་པ། རྣམ་པ་ལྷན་རྒྱས་ཚོ་དེ་ཞིག་གཟིགས་རོགས་གནང་། གནས་ཚུལ་དེ་ལ་གཟིགས། ཨེ་ནས་གནས་ཀྱི་སྐོར་ར་ཡང་ཡང་ཕེབས་ཐུབ་པའི་རེ་བ་ཡོད། མ་འོངས་པ་ཡང་ཕེབས་རོགས་གནང་། འདི་པད་མ་བཀོད་པ་དེ་དཔེ་ས་ཆ་གཙང་མ་ཞེ་པོ་ཡོད་རེད་ད། ཨེ་ནི་འགྲོ་རེད་ད། ས་ཆ་ཡིན་ལ་བདག་དབང་བྱས་ཞུ་དེ་རེད། དངོས་གནས་བྱས་ན་དེ་ས་ཆ་ཁོ་རང་ང་ཚོའི་གི། ས་ཆ་ཁོ་རང་ང་ཚོའི་གི་ད་དེ་ས་ཆ་དེ་གནས་སྐོར་ཚང་མ་ང་ཚོའི་གི་དེ་ཆགས་ཡོད་རེད། ང་ཚོའི་ས་ཆ་ཆགས་ཡོད་རེད། ཡིན་ནའི་སློབ་པ་དེ་ཚོའི་བདག་འཛིན་དབང་གིས་དེ་ཡིན་ལབ་ཡོད་རེད། སྔོན་ཆད་ང་ཚོའི་གི་དགོན་པ་སྔས་མ་དང་ཤོས་དགོན་པ་དང་ཤོས་ཀྲུ་ཀྲིང་ནང་དགོན་པ་དང་ཤོས་ཤོས་ཅིག་ཡོད་ལབ་ཀྱི་འདུག་དེ་བར་ལ། དེ་གཡས་གཡོན་དེ་ཡོད་ལབ་ཀྱི་འདུག་ཤིང་གི་དགོན་པ་ད་རུལ་ཚར་བ་བདག་པོ་རྒྱབ་མ་ཐུབ་ཀྱང་ཨེ་ནས་ཆགས་རེད། ཡིན་ནའི་སློབ་པ་དེ་ཚོ་ཧམ་བཤད་ད་དེ་འདྲ་བ་ཆགས་དེ་རེད་ད་ཉེ། ཨེ་འདི་དེ་རེད་ད། ནི་རང་ལྷ་དེ་ཡོད་རེད་ད། ཀྲུ་ཀྲིང་ལ་ཡིན་ནས། ཅི་ལྟར་ད། ཚང་མ་ཡི་རྒྱབ་སྐྱོར་གནང་རོགས་བྱེད། ཡུ་ཊུབ་ལ་ཡང་ཡང་གཟིགས་རོགས་གནང་། ར་ནིང་བྱེད་ད་ར་ནིང་། ར་ནིང་བྱེད་ད། ལའིཀ་करो། ལའིཀ་བྱེད་ལའིཀ། ལའིཀ་གནང་རོགས་བྱེད་རྣམ་པ་ཚོ། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། སབ་སི་ཀ་རའིབ་བྱས་ན་ངས་མ་འོངས་པ་པེ་ཤ་འགྲོ་ལས་ཀ་བྱས་ན་ཁྱེད་ཚོ་ལ་ཏོག་ཙམ་སྒོར་མོ་བརྒྱ་བརྒྱ་སྤྲད་འོ། དེ་ཅ་པལ་གོན་ནས་གནས་སྐོར་ར་སྐོར་ག་འགྲོ་གོ་ར་ད་ཁོ་ད་ཅ་པལ་གོན་ནས། ངན་པ་རེད་ཁོང་ཚོ་སོང་། དེ། དེ་ལྟར་ཅ་པལ་གོན་ནས་གནས་སྐོར་ར་ད་ལྟ་བར་འགྲོ་མྱོང་མ་རེད་མི་ཚེ་ནང་ང་དེ། ཅ་པལ་ལེ། बाहर देखो, चाकू देखो, बाप रे। इसका चाकू है, कहाँ से है? कुकरी। नेपाल से लेके आया। ད་གནས་སྐོར་ར་སྐོར་ར་འགྲོ་ད་དེ་ནས་དེ་འགྲོ་ད་ཤིང་ནགས་ཀྱི་མ་ལ། जंगल में, come on, जंगल man. जंगल boy. Avalanche. जंगल। जंगल पता चला है, पता चला है। छोटी बहन की फूल खिला है, फूल खिला है। जंगल, जंगल पता चला है, चड्डी पहन के फूल खिला है। Wow. Organic. Nature, nature. Nature, view, wildlife. शहर में रहने वालों, टूटिंग में आ जाओ और हवा खाओ। དེ་བང་ག་ནས། དེར་བརྟེན་དབང་རྒྱལ་ལ་ཡིན་སྟོན་རྒྱུ་རེད། རྡོ་རྗེ་ཕག་མོའི་བང་ག་ནས། དེ་སེམས་ཤུགས་ཆག་ཡོད་མ་ད་མེ་ཡོད་ནས་སླེབས་རྒྱུར་ད་གོམ་པ་རྒྱག་ནི། अभी घुस रहा है। क्या देख रहे हैं भैया जी? ད་ཡིན་དོ་ཁོང་ཚོ་ད་བང་ག་ལ། བང་ག་ཁོ་དཔེ་སྐད་གྲགས་ཆེན་པོ་རེད། ང་ཚོ་ག་བ་ནས་འཁྲུངས་པ་རེད། བང་ག་ནས་འཁྲུངས་པ་རེད། འོན་ཏེ། རེད་རེད། ཁོང་ཚོ་སྐྱེས་ས་དེ་ལ་བར་བང་ག་ལ་ཡིན་ད། ཨོ་ཁེ་ཨོ་ཁེ། རྡོ་རྗེ་ཕག་མོའི་བང་ག་ཁོ་ཤོ། དཔལ་ཁོང་རྡོ་རྗེ་འཆང་མོའི་སངས་རྒྱས་ལ་སོགས་པ་མང་པོ་འཁྲུངས་པ་རེད། ཕག་མོ། རླུང་། མཁའ་འགྲོ། གུ་རུ་རིན་པོ་ཆེ་གི་མཁའ་འགྲོ་བཅུ། བང་ག་རེད་ཤག་བང་ག་པོས། ད་རྣམ་པ་ལྷན་རྒྱས་ཚོ་དེ་ནང་ལོགས་ལ་སྟོན་དགོས་རོགས། ངས་བང་ག་ག་འདྲ་རུ་ལྟ་ལོ། ཡག་པོ་གཟིགས་རོགས་གནང་། དེ་གསང་སྔགས་ཀྱི་ཆོས་ཡོད་ན་མེད་ན་ན་བང་ག་ལ་ཡིན་སྐད་ཆེན་པོ་རེད་ཅི་དང་། अभी वो दोनों दर्शन करे, अब मैं जा रहा हूँ दर्शन करने के लिए। कैसा है भैया, ठीक है ना? ཨ་འདར་འདི་རེད་བང་ག་ལ་ཡིན་དེ། མི་འགྲོ་ཞིག་ཏོ། བེད་ཁོ་རང་དེ། ཡག་པོ་བྱེད་རོགས་གནང་དེ་དཀོན་མཆོག་གསུམ། ད་བདུད་རྩི་ཆུ་རྒྱུན་དེ་བབས་ཚེ་ཨ། འོ་དེ་རེད་ད། ད་དག་པའི་སྣང་བ་གིས་མཐོང་ནུས་ན་དད་པ་སྐྱེ་གི་རེད། དག་པའི་སྣང་བས་ལྟ་ཤེས་ན། སངས་རྒྱས་སྐུ་ཡང་སངས་རྒྱས་རུ་མཐོང་། ཨ་ཀོ་ལ་མི་ས་སྐུ་ཡང་སངས་རྒྱས་སྣང་བ་ཡོད་རེད་ལབ་དགོས་ད། དག་པའི་སྣང་བས་ལྟ་ཤེས་ན། མ་དག་པ་རྣམས་ཀྱིས་ལྟ་མི་ཤེས་ན། རྡོ་སྐུ་མ་གཏོགས་མཐོང་མ་རེད་ལབ་དགོས་ད། ལྟ་སྟངས་གཅིག་ལ་མཐོང་སྟངས་གཉིས་ཨ་ཀོ་ལ་མི། དཔེ་གལ་ཆེན་པོ་རེད་ད། དེ་ནས་ད། དེ་གར་ས། དེ་ནས་གར་སོ་དེ་དེ་རེད། དེ་བ་ཀོ་ཊ་ག་ཅིག་ཆུ། ཆུ་དང་གནས་ཆུ་ཚང་མ་འཛོམས་ས་ཅིག་རང་འོ་ནས་ཆུ་ཁྱི་ཞིག་ལ་སོང་། འོ་ནས་ཆུ་ཅིག་ལེན་ག་འགྲོ་ཡིན་པ། Yo, yo, yo. Hands up, baby. Yo. དེ་བ་ཀོ་ཊ་གི་ཆུ་རེད་ད། ཧུ་ཧུ་ཧུ། ནས་ག་ནས་འོ་ཐོ། ཨོ་ད་སྙན་སེང་ཅིག་ཕུལ་ཡོད་འདུག་ད་ཁྱེད་ཚོ་ལ། ག་རེ་ལབ་ཡོད་འདུག་ན་སང་ཉིན་གནངས་ཉིན་དོན་ནི་ང་ཚོ་ནེཊ་མེད་ས་ཅིག་ལ་འགྲོ་གི་རེད། འོན་ཏེ་དེ་བར་དེ་སུ་ཡུ་ཊུབ་དེ་ཡང་བཟོ་གི་བཟོ་གི་བྱེད་འོ། འོན་ད་ལྟ་དེ་ཡང་དེ་ང་ཡོང་དུས་དུ་འཇར་ནི་ཡོད། འོན་ཏེ་ཅིག་བྱེད་དུས། འོན་ཏེ་དེ་ག་ཅེ་བི་ཌི་ཡོ་དེ་ད་ལྟ་བླུགས་བཞག་ཡིན། ནེག་སི་ཊི་བི་ཌི་ཡོ་དེ་ཡང་ཏིས་འགོར་གི་རེད། ཨ་ནི་ཁྱེད་ཚོ་ཚང་མ་ཝེཊ་བྱེད་རོགས་གནང་། ཡག་པོ་བྱས་ནི་ལྟ་རོགས་གནང་། གཟིགས་རོགས་གནང་། ནི། ཉམས་མྱོང་བསགས་རོགས་གནང་། ང་ཚོ་པད་མ་བཀོད་ལབ་མཁན་དེ་དངོས་གནས་ཁོ་རང་ག་རེ་འདུག་ལབ་ནི་གུ་རུ་རིན་པོ་ཆེ་གནས་ཡོད་ན་མེད་ན་དང་། རྟེན་ཡོད་ན་མེད་ན་དེ་བླ་མ་བསྟེན་ན་བླ་མ་བདུད་འཇོམས་རིན་པོ་ཆེ། གནས་བསྟེན་ན་གནས་པད་མ་བཀོད་ལབ་མཁན་ད་དངོས་གནས་ཁོ་རང་གནས་རྩ་ཆེན་པོ་དངོས་གནས་ཁོ་རང་ཀུན་གྱི་ཞུ་བར་ད་སྦས་གནས་ཀུན་གྱི་རྒྱལ་པོ་པད་མ་བཀོད་ཡིན་ལབ་དགོས་རེད་ད། དངོས་གནས་ཁོ་རང་ད། དེ་ཚོ་ཚང་མ་སྟོན་གྱི་སྟོན་གྱི་བཅུག་གོ། ད་ཁྱེད་ཚོ་གཞོན་སྐྱེས་དེ་ཚོ་ད་པད་མ་བཀོད་ལ་འགྲོ་མ་མྱོང་མཁན་དེ་ཚོ་ད་དེ་ལ་མ་འོངས་པར་སྨོན་ལམ་ཅིག་བརྒྱབ་ན་ཡང་འགྲིག་གོ་རེད། ད་ཁྱེད་ཚོ་ལྷག་པར་དེ་ཆུ་བཏུང་གི་འདུག་གནས་ཆུ་གླིང་ག་ལ་རེད་ཁོང་ཚོ་དེ། ད་དེང་སང་དེ་ཆུ་དེ་ལ་ན་དེ་གར་བུ་འགྲོ་ཤ་ཤ་ག་རེ་ཡིན་ཆར་པ་རྒྱག་གོ་རོ། འོང་དེ་ཡིན་ས་རེད། དེ་ཚང་མ་གནས་གསུམ་གི་འགྲོ་གོ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་སྐུ་གསུམ་ཀུན་འདུས་ལ་ཡོད་རེད། འོང་དེ་གནས་དེ་དཔེ་གལ་ཆེན་པོ་རེད། ཨོ་ཟེར་འོང་དེ་སོང་ཙང་རྗེས་ལ་ནེག་སི་ཀ་ཅིག་བི་ཌི་ཡོ་དེ་ཡང་གཟིགས་གི་གཟིགས་གི་བྱེད། སྤྱི་བཏང་ནས་གནས་ལ་ད་ལྟ་དགོས་ཡ་དེ་ག་རེ་ཟེར་ན་ད་དེ་ལ་ཡང་སི་པོར་ཊི་ཤུ་ཟེར་འགྲོ་གི་མི་འདུག་གནས་ལ་དགོས་ཡ་ལྷམ་དེ་ག་རེ་དགོས་ཟེར་ན་ཆུ་ལྷམ་དེ་ཡིན་གཅིག་མིན་གཅིག་དགོས་འདུག་ཆུ་ལྷམ་དགོས་རེད། གནས་ལ་འགྲོ་དུས་དུག་ལོག་མང་པོ་འཁྱེར་ཡ་མི་འདུག་དུག་ལོག་བརྗེ་པོ་བྱས་ཁ་ཤས་ཅིག་འཁྱེར་དགོས་འདུག་སོ་སོ་སྦང་དགོས་འདུག་ཅ་ལག་ཅ་ལག་སོ་སོ་སྦག་ནས་འཁྱེར་དགོས་འདུག་ད་ཅུ་ཀྲིང་ནམ་རྒྱུན་གནས་དང་འདྲ་གི་མ་རེད། ནམ་རྒྱུན་དཔེ་བཤད་ན་ང་ཚོ་ཡོད་ར་ད། རྒྱ་གར་གྱི་གནས་ཡིན་ན་མང་ཆེ་བ་ག་རི་འཁྱེར་འགྲོ་གི་རེད། མོ་ཊ་འཁྱེར་འགྲོ། རླངས་འཁོར་འཁྱེར་འགྲོ་ཆོག་གི་རེད། དེ་དེ་ལ་ཅུ་ཀྲིང་གི་གནས་དེ་ཡང་དེ་ནི་མ་རེད་ཤག་ཚང་མ་སོ་སོའི་ངོས་ནས་ད་ལུས་པོ་གཟུགས་པོ་དེ་བེད་སྤྱོད་བཏང་དགོས་འདུག་ནི་སོ་སོའི་ངོས་ནས་གཟུགས་པོ་བེད་སྤྱོད་བཏང་དུས་ཡང་སོ་སོའི་ངོས་ནས་དཀའ་ལས་མང་པོ་རྒྱག་གི་ཡོད་ཙང་དེའི་དབང་གིས་སྡིག་སྒྲིབ་ཡང་མང་པོ་བསགས་ཡ་དང་། སོ་སོའི་ཀུན་སློང་ཡག་པོ་འཁྱེར་གྱི་ཡོད་ན་ཀུན་སློང་ངོས་ནས་ཡང་བསམ་བློ་བཏང་སྟངས་དང་ཡིན་ནི་ཡོད་ར། ཀུན་སློང་ཡར་རྒྱས་འགྲོ་ཡ་ལ་སོགས་པ་དེ་དཔེ་ཁྱད་པར་ཡོད་ས་རེད། དེའི་དབང་གིས་ད་སོ་སོའི་ངོས་ནས་དད་པ་དག་སྣང་དབང་གིས་གནས་དེ་ལ་འགྲོ། གནས་དེ་ལ་ཆ་རྐྱེན་དེ་དུག་ལོག་མང་པོ་དགོས་ཡ་མེད། དུག་ལོག་ཁ་ཤས་ཅིག་བརྗེ་པོ་བྱ་ཡ་ཅིག་རིའི་སྒང་ལ་ཡང་བརྗེ་པོ་བྱ་ཡ་དང་། གོན་དུས་ཡང་ཕི་ལེག་སི་འགྲོ་ཡོད་ར། ང་ཚོས་ན་ཊའིཊ་ཕི་ཊིང་འགྲོ། ཊའིཊ་ཕི་ཊིང་ཡོད་ར་ད། འོང་དེ་དུས་གོན་ཐུབ་ན་དཔེ་ཡག་པོ་འདུག་འགྲོ་དུས་བདེ་པོ་ཞིག་ཡོད་ས་རེད། ཡིན་ནའི་འགྲོ་དུས་ཡོ། ཀྲབ་ཀྲབ་འགྲོ། དུག་ལོག་ཀྲབ་ཀྲབ་འགྲོ། ནི་སྒང་ལ་གོན་ཡ་ཀོ་ཊི་འགྲོ་ཡོ། ནི་འདི་ཚང་མ་གོན་ཡ། འགྲོ་བསྡད་དུས་ཆར་པ་མང་པོ་རྒྱག་གི་འདུག་ཆར་པ་རྒྱག་དུས་ནི་ལྷག་པར་དུ་ད་ཆར་པ་ཞེ་པོ་རྒྱག་གི་རེད། དེ་ས་ཆ་དེ་ལ་འོང་དེ་སོང་ན་གནམ་གཤིས་ལ་ངེས་གཏན་མི་འདུག་དེ་ལ། ཡ་ཡ་ཨ་ནི། སྟོན་གྱི་སྟོན་གྱི་བཅུག་བླ་མ་ལྷན་རྒྱས་ཚོས་དེ་གཟིགས་རོགས་གནང་། ཡག་པོ་ཞིག་ལོ། ཆུ་ཆུ། རི་པེ་བུ་ལ་མོ། རི་པེ་བུ་ལ་མོ། པེ་བུ་ལ་ཡི་དེ། ག་རེ་ག་ཆུ་ག་རེ་ཅན། གནས་ཆུ། འདི་ལ་གནས་ཆུ་རེད། པ་བི་ཏྲ་ཇལ། པ་བི་ཏྲ་ཇལ། ག་ནས་ཆེན་པོ་ཆགས་ཏེ། ཡ། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ང་ཚོ་ད་གནས་དེ་ད་ལྟ་བྱ་ཁྱུང་གི་གནས་དེ་ད་སྐོར་ཚར་བ་ད་རེད། ཕག་མོ་གནས་མཇལ་སོང་། ལྷག་པར་དུ་དེ། ལྷག་པར་དུ་དེ་བ་ཀོ་ཊ་ག་ཅིག་གནས་ད་གནས་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ག་ཅིག་ད་བྱིན་རླབས་འདྲ་བ་ལ་ཆུ་ད་བདུད་རྩི་ཚང་མ་དེ་ཁྱེད་ཉིད་ད་ཁྱེད་བར་ལྷག་པར་དུ་དེ་ཆོས་འཕེལ་ལགས་ཁོ་རང་གིས་ད་ཕ་ཡུལ་ལ་རྔན་པ་སྤྲད་རེད། གིཕ་ཊི། ཨ་ཅག་ལྷུན་གྲུབ་ལ། ཨ་ནེ་ལྷུན་གྲུབ་ལ། ཨ་ནེ་འགྲོ་རེད་ཤག་དེ་ནས་ནེག་སི་དེ་ག་རེ་འགྲོ་ཡ་ལབ་ན། ང་ཚོ་ག་པར་འགྲོ་ཡ་རེད་ནེག་སི། ཨོ་ཡ་ད་ད། ཤི་ཀུད། ཤི་ཀུད་ལ་འགྲོ་ཡ་རེད། ཝུ་ཤི་ཀུད། ད་ག་རེ་བྱེད་ཡ་རེད། སྐྱིད་པོ་བཏང་ཡ་རེད་ད། ཁོང་ཚོ་ཆོ་འཕྲུལ་ས་ཟིན་ད་གི་སྐྱིད་པོ་བཏང་བ་ད། སྐྱིད་པོ་བཏང་འགྲོ་ཡ་རེད་ད། རེད་རེད། སང་ཉིན་ནས་ང་ཚོ་ག་རེ་བྱེད་ཡ་རེད་ན། ད་སང་ཉིན་ནས་ང་ཚོ་ད། ད་ནེག་སི་ཝིག་དེ་ག་རེ་འགྲོ་ཡ་རེད་ཟེར་ན་དེ་བ་ཀོ་ཊ་འགྲོ་ཡ་རེད། དེ་བ་ཀོ་ཊ་དང་ཡོར་དོང་དེ་ཚོ་ཡོད་ར། ད་དེ་ཚོ་ཚང་མ་མཇལ་ཨིན་བྱས་རེད། ག་ལེ་ག་ལེ་ད་ཁྱེད་ཚོ་རྣམ་པ་ལྷན་རྒྱས་ཚོ་གཟིགས་ཀྱིན་གཟིགས་ཀྱིན་བྱེད་དང་། དཔེ་ཡག་པོ་རེད། ཉམས་མྱོང་ཡག་པོ་རེད་ཁྱེད་ཚོ་ཚོ། ལྷག་པར་དུ་གནས་ལ་ད་ཡིན་གཅིག་མིན་གཅིག་གནས་ལ་ཡོང་མ་ཐུབ་ན་ཡང་ང་ཚོ་གནས་འདི་བ་ལ་བརྟེན་ནས་རྗེས་སུ་ཡི་རང་ཡག་པོ་རེད་ལབ་ཡོ། རྗེས་སུ་ཡི་རང་སྐྱེ་ཐུབ་ན་ཡང་ཁྱེད་ཚོ་ཡོ། དཔེ་ཚོགས་བསགས་སྒྲིབ་སྦྱོང་བསགས་ཀྱི་རེད། པད་མ་བཀོད་ལ་འགྲོ་བ་དང་ཁྱད་པར་ཡོད་མ་རེད་ད་ཁྱེད་ཚོ། འོ་ནི་སོང་ཙང་ང་ཚོས་ད་ལུས་ཀྱི་ངོས་ནས་འགྲོ་བ་རེད། ཁྱེད་ཚོ་སེམས་དེ་སླེབས་འོ་ད། དེ་འོ་དད་པ་དག་སྣང་ཡག་པོ་སྒོམ་ཤོག་ལྷག་པར་དུ། འོ་དེ་ད་ག་ཚོད་སྟོན་ཐུབ་ཐུབ་སྟོན་ཡ་ར་ད་རིན་པོ་ཆེ། གཅིག་མིན་བཅུ་ད་རྣམ་པ་ལྷན་རྒྱས་ཚོ་ད་གཅིག་མ་བརྗེད་ཨ། Subscribe, like, share. དེ་རྩ་བ་ཉིད་ནས་བརྗེད་རྒྱུ་ཡོད་མ་རེད། ཡིན་གཅིག་མིན་དེ་བྱེད་རོགས་བྱེད། དེ་ལས་ཁྱེད་ཚོ་ལ་ཕན་གྱི་རེད། ངའི་ཡུ་ཊུབ་ལྟ་ནས་ཁྱེད་ཚོ་ཉམས་མྱོང་ཡག་པོ་བསགས་ཀྱི་རེད། འོང་དེ་ལ། ལགས་སོ། Thank you. ཡ་ང་ཚོ་པར་རིས་བཏང་དུས་འོ་ད། ད་གཟུགས་པོ་བཀྲུ་ཡ་ཡིན་ད། གཟུགས་པོ་ཅིག་བཀྲུས་ན་མ་གཏོགས་ཡོང་ས་མ་རེད་ཀོ་ད།